སེམས་དེ་ཤི་ནས་དེ་ནི་སེམས་ཤུགས་ཆག་གི་རེད་ཡ། དེ་ནི་བོད་མི་རིགས་ཀྱི་སེམས་ཤུགས་དེ་ཆག་ན། དེ་ནི་གྱོང་གུད་དོ། ཕམ་ཉེས་དེ་ལས་ཆེ་ཙམ་ཡོད་མ་རེད་ཡ། ད་ང་ཆོ་ཤ་ཨ་ཞིག་ག་རེ་རེད་ན་ཁོ་འགྲོ་ས་འདུག་གནས་འདུག་ཡིན་ས། ད་འདི་འདྲ་ཁེ་དེ་ནི་ཡིད་བརྟན་འཕེར་གྱི་འགི་ཅི་མི་རེད་འདུག་སྟེ། ད་ཁོ་ག་རེ་རེད་ན་མ་རེད་ན་འདི་འདྲ་འདི་ཡིན་འགྲོ་འདུག་མི་ཁོ་མགོ་བཏགས་ཀྱི་ཡོད་མ་རེད་ཟེར་ནས། དེ་ནི་ཆ་དགོས་འདི་དེ་ནི་ཆ་མཛོད་མི་ཡོང་འདི་ད་མ་ཐུག་སེམས་འདྲ། ཕ་སྐྱེས་དེ་ཁོང་གཉིས་འཇོམས་དལ་མ་རྫོང་བྱུང་བ། རི་མོ་བཀྲ་ཤིས་ཟེར་གྱི་དེ་སུ་རེད་ཟེར་ན་ད་ལྟ་རྒྱལ་སྲས་སྤྲུལ་སྐུ་ཚང་གི་གཏེར་སྟོན་དགོན་པའི་ཕྱག་མཛོད་རེད། རི་མོ་ཟེར་གྱི་དེ་ཆི་ཟེར་རེད་ཟེར་ན། དེ་ནི་ཨ་ན་ལས་ཆུང་ཁ་ལ་གྲུ་གི་ལས། རི་མོ་རུ་བ་སྐད་སྲིད་མ། དེ་ནི་པད་མ་རུ་བ་ཟེར་ནས་ད་འབྲོག་སྡེ། མང་པོ་ཕར་ཚུར་ག་ལ་ཆགས་བསྡད་ཡོད་རེད། དེ་རི་མོ་རུ་བ་ཕ་ཡུལ་ཡིན་པའི་རྒྱུ་མཚན་གྱིས་བཀྲ་ཤིས་ཟེར་གྱི་དེ་ཁོ་རང་གི་མིང་རེད་བ། དེ་ནི་རྒྱལ་སྲས་སྤྲུལ་སྐུ་གི་ལོ་རྒྱུས་དེ་ནི་ད་མ་ནི་བཙོན་ཁང་ནང་ཚུད་འགྲོ་དྲ་མོ་དེ་རྗེས་མ་དེ་ཆོས་འཕེལ་ཨ་ལོང་ཡི་སྐབས་ལ་ང་ཡ་དོ་མེད་དེ་ནི་བཙོན་ཁང་ནང་ནས་ཉམ་ཐག་རེད། ད་འཆི་མེད་སྔོན་པོ་གི་དེ་ནི་དེ་མ་ཚད་པ་གི་ད་དེ་ནི་མགོ་མཇུག་དེ་ཚེ་ནང་འགྲོ་ཡིན་ནམ་ཤེས་འདུག་དེ་ད་ལོ་རྒྱུས་དེ་སྔོན་མ་དེ་སྐྱེ་དུས་དེ་ནི་ཧ་ལས་ཡས་མི་འདུག་བ། དེ་ནི་སྡེ་པ་ཡུལ་ཏོག་འགྲོ་ས་ཅོག་གནམ་དུ་མཐོང་ནས་མར་འགྲོ་ས་སེ་ལེ་གྲངས་ཀ་ཟེར་ས་དེ་ན། ད་སྔོན་མ་འཕྲད་པ་ཚོགས་འདུ་གི་དགའ་བདེ་རེ་རེ་གཉིས་རེ་ཏོ། འོ་སོ་སོ་ཁོ་དགའ་བདེ་རེ་རེ་གཉིས་རེ་ཏོ། འོ་དེ་འདྲ་བྱས་བསྡད་པའི་རྒྱུ་མཚན་གྱིས་དགའ་བདེ་50 60 70 80 འགྲོ་ལེ་མི་ཚེ་དགའ་བདེ་རེ་རེ་གཉིས་རེ་གསུམ་རེ་འགྲོ་མི་ཕོད་འདུག་ལ་ཅི་དུས་ཚོད་རེད་ཡ། དེ་ནི་དགའ་བདེ་70ནང་ཚེ། ཟས་དང་དེ་ནི་འགྲོ་སེ་ལོ་གྲངས་ཀ་ནི་སྒང་འདུག་དུས། ད་དེའི་སྐབས་ལ་འཆི་མེད་སྔོན་པོ་གཙོ་བོ་ཞིག་མཁན་ཁ་མདོག་དཀར་ཐོག་ཡོད་རབས་འདུག་དེ་ནི་ད་ཤོག་ཤོག་གི་དེ་ནི་ད་མི་མང་པོ་ཞིག་དེ་ཡོད་རབས་འདི་དེ་ནི་བོག་རྒྱུག་རྒྱག་ནས་ད་དགའ་བདེ་དེ་གི་ཏོག་ནས་རྒྱག་ལོ་མང་པོ་ཟེར་རྒྱུ་རྒྱ་ལ་འོ་དེ་ཚ་དཔེར་ན་དེ་འོ་ལུས་ལུས་ཀྱི་རྒྱུ་མཚན་བཤད་རྒྱུ་ཡོད་ད། དེ་ནི་དེའི་ནང་ནས་དགའ་བདེ་མཇུག་མ་དེ་ཁ་ཤས་གོ། མི་རྒྱུག་ཡོང་དུས། དེ་ནི་ངེད་ཚོ་གི་གྲོང་པ་ནང་དེ་ནི་ངེད་ཚོ་ཁོང་ཚོ་དེ་ན་རྡོ་ལེ། དེ་ནི་ཕ་ཀ་ཕ་ན་ལེ་པེ་གཡོག་པ་ཁོག་ཚ་སྙིང་ཚ་གཅིག་བཙུགས། ཕ་ཨ་ཀ་ཨ་ན་ཁོག་ཚ་སྙིང་ཚ་བཙུགས། དེ་ནི་ཕ་དན་ཁུད་ན་ནི། དེ་ནི་ནང་ཨ་ནི་ཏུ་ཏུ་ཏུ་ཟེར་དེ་ན་རྒྱབ་འདུག་ཟེར་དེ་ཁོ་དེ་འདྲ་ཡིན་ད་བ། དེ་ནི་ཕ་རི་འདུ་རི་ཁའི་མགོ་ན་ཡུ་ཕུག་ཟེར་ཡུ་ཕུག་གི་མགོ་ན་ལ། རྡོག་རྡོག་དེ་འདྲ་ཁྱེད་ཡོད་མ་རེད་དེ་སྤོང་གི་སྤོ་སོ་ཆུང་ཆུང་བྱས་ནས། ཆ་ར་གི་ཆོས་དང་ནི་གཅིག་བཟོས་ཡོད་རེད། དེ་ནི་ང་ཚོ་གི་གྲོང་པ་ཆགས་འདུག་སི་ཀ་ཀ་གི་མགོ་ན་ཐོག་གི་ཟེར་ས་གཅིག་ཡོད་རེད། དེ་ན་ལ་དེ་རྒྱ་ཐམས་ཅད་ཕར་ཚུར་བསྡད་འདུག་ཅིག་དེ་ཕ་ག་གི་རྩེ་ཤུག་གི་ཕ་རི་དེ་ན་རྫོང་ཟེར་དུས། དེ་ནི་ད་རྫོང་དེ་རྫོང་སྣ་ཟེར་རེད། རྫོང་སྣ་ཟེར་རེད་དེ་རྫོང་དེ་གི་རྒྱུད་པ་དེ་སྣ་མ་ན་ཆུ་ལོ་མ་ན་སུ་བསྡད་ཡོད་རེད། ད་དེའི་མགོ་བ་ན་རྡོ་ལེ་དེ་ནི་ཆུང་རེ་ཅིག་ཡོད། ད་དེ་ན་རྡོ་བསྡད་ནས་དེ་ནི་ད་རྐྱང་པ་ཁྱི་ར་སོང་གི་ཚ་གི་དེ་ད་ལྟ་ཁོང་ཐོག་ལ་བཙུགས་རྒྱ་ལི་ཀེ། ད་ཧན་དེ་དོ་ཕབ་ཕབ་ནས། དེ་ནས་རྒྱ་ཐམས་ཅད་ཚུན་རྫོང་ལ་ཁྱི་དེ་སོང་གི་ཚེ་དེ་དུས་ཨ་ན་རྒྱུག་འགྲོ་ད་བ། དེ་ནས་ཨ་ནི་ཞ་གཞུང་ཐབས་ཀྱི་མདའ་ཁོ་གི་འགྲོ་འགྲོ་མི་ཚོ་འགྲོ་ཚ། དེ་ནས་ད་ཁྱི་ཁྱི་བ་ཡོད་ན་དེ་ཚ་དུས། དེ་ནས་ཁོང་ཚོ་ས་སྟོང་འདྲ་ཅིག་ཟེར་དགོས་རེད། ད་དེ་ན་དགའ་བདེ་སྟོབས་རྒྱལ་ཟེར་རྒྱ་ལས་ད་ཐམས་ཅད་དོ་ད་རུག་དུ་ལས་ཤེས་ཡོད་ཀྱི་རེད་བ། དེ་ནས་མི་བཙན་ཡུལ་ད་ད་དེ་གཞན་འདྲ་ཅིག་ཡིན་ན་ད་འཆི་མེད་མགོན་པོ་རྡོ་རྗེའི་ལོ་རྒྱུས་ར་རུ་དེ་ན་རྡོ་རྗེའི་ལོ་རྒྱུས་ར་ཙམ་ཅིག་དྲན་སོས་པ་ཅིག་བཤད་ན་དེ་འདྲ་རེད། དེ་ནས་དེ་འོག་ལས་དེ་ནས་ད་འདན་མའི་གཟིམ་ཁག་12། 12མ་ཟེར་དུ་གཟིམ་ཁག་བརྒྱད་ཀྱི་ནང་ནས་དེ་ནས་ད་བརྒྱད་ཡོད་རེད། དེ་ངས་དེ་ནས་མིང་བོས་པ་དག་འདུག་རེད། ད་དེའི་ནང་ནས་དཔའ་རྩལ་འདྲ་ཆེ་ཤོས་འཛིན་རྒྱུ་བྱས་པའི་གི་ལོ་རྒྱུས་འདྲ་ རྗེ་ཡ་དེ། དེ་ནི་དབོན་ཐོག་ཏོག་དགའ་ཟེར་མི་དེ་དོ། དེ་ནི་ད་ཨ་སྡུག་དོ། ད་དེ་གི་གཟི་དཔོན་བསོད་ནམས་དཔལ་ལྡན་ཟེར་འདུག་མི་གཅིག་དོ། ད་དེ་གི་འཛིན་ནི་མཐའ་སྔ་མ་མང་པོ་བསད་མང་པོ་རྨས་སོང་ལི་ཨེ་ཁེ་ལོ་རྒྱུས་ཡོད་རེད་དེ། ད་དེ་གི་ཞིབ་ཕྲ་མང་པོ་ཅིག་གསུང་ས་བདེ་མི་ཤེས་བསྡད་ན་ད་དེ་རེད། དེ་མ་ཚད་དེ་ནི་59ལོ་གི་ལོ་འགོ་ད་ཟླ་བཞི་པ་ལྔ་པ་རེད། ད་ལྟ་འཕྲད་པ་ཚོགས་འདུ་གི་ནང་ཡོང་ནས་རྒྱལ་སྲས་བོད་ལུང་བདེ་ལེགས་ཀྱི་ལོ་རྒྱུས་དེ་དང་འདྲ་མཉམ་འདྲ་རེད། དེ་ནས་མ་ན་སྤོ་ལོ་གཞུང་ལ་འོ་མ་ཚོང་ཡོད་རེད་བ། དེ་ནས་འོ་མ་ཚོང་གི་ཀ་ར་ཀོ་གི་དེ་ཕ་རུ་དེ་ནས་སྔོན་མ་ངེད་ཀྱི་རེ་ཆུ་ཟམ་པ་ཁ་ནས་བུད་འགྲོ་ས་གི་དེའི་ས་ཕྱོགས་དེ་ལ་རུ་ཤན་ཟེར་ཡ། ད་རུ་ཤན་ལས་དེ་ནས་དགྲ་རྒྱ་ལ་ད་དཔོན་གཡོག་ཐོག་ཚིག་སོང་ཡིན་ན། དེ་ནས་འགྲོ་ཡི་གི་སྐབས་ལས། འགྲོ་ཡི་གི་སྐབས་ལས་དེ་ནས་བཙན་རྫོང་ནང་ཟེར་དགོས་ན་ད་ཁང་པ་ནང་ལ་ད་ནི་ཁས་ལེན་བུད་ནས་མི་མང་པོ་འཛུལ་སོང་ཡོད་ཀྱི། མི་མང་པོ་འཛུལ་འགྲོ་དུས་དཔེ་དེ་ནས་གྲགས་པ་འདྲ་ཡོད། ད་འོ་མ་ཚོང་གཡོག་པོ་གྲྭ་བ་ཅིག་པོ་ཏག་དཔལ་སྣང་ཟེར་མི་དེ། དཔལ་སྣང་ཟེར་སུ་རེད། དེ་ནས་དེའི་མྱང་ལས་ངེད་ཀྱི་ས་ནི་ད་ལྷོ་སྟོད་མ་ལུང་མ་ཚོང་ཟེར་གྱི་ཡོད་རེད། དེ་ཚོང་བུ་ཁྱི་ཡ་དེ་རྣམ་དགའ་ཟེར་གྱི་ད་ང་དང་གཉིས་བཙོན་ཁང་ཨ་ཉི་པ་ནང་ལས་ཁྱི་མཉམ་འགྲོ་མཉམ་འདུག་འདྲ་རེད། ད་ཁོ་ལོ་15རེད། ཐག་ཆོད་སྔོན་ཚོང་འགྲོ་རེ་བ་ཅི་གོང་དུ་བཙན་འགྲོ་རེད། དེ་ཡི་བུ་འབྲིང་ཡ་དེ་ཚོང་སྟོབས་ཟེར་དུས། ཚོང་སྟོབས་ལྡན་ཟེར་རེད། དེ་ནི་ཕུ་ན་ལས་སྐུ་སྲས་ཡིན་ཁ་དོག་པོ་ལི་ཡིན་གྱི་སྐད་ཟེར་གྱི་མི་འདུག་ད་དེ་ཚོང་རེན་ཙི་ཚོང་ཟེར་གྱི་དེ་ཚོང་གི་ས་ལ་མག་པ་སོང་རེད་ཡ། ད་དེ་མྱང་ལ་ཡོད་དུས་དེ་ནི་འོང་དེ་དེ་ན་ཟེར་སོང་རེད། ཨོ་དེ་ནས་ད་རྗེས་མ་ད་སྤོ་ཤུག་མགོན་དོན་ཟེར་དུས། ད་འོ་མ་ཚོང་ཡང་གཡོག་པོ་གྲྭ་ཡི་གི་གྲས་རེད། པོ་ཏག་ཟེར་དུས་སྤོ་ཤུག་ཟེར་དུས་ཕ་སྐྱེས་ཁོ་རང་ཚོང་རྒྱུད་པ་འདྲ་གཅིག་ཡིན་པའི་གི་གནད་དོན་རེད། དེ་ནས་སྤོ་ཤུག་མགོན་དོན་ཟེར་གྱི་དེ་ཁ་ཚོང་མི་འདའ་རྒྱལ་གི་ཟེར་རེད། ཁྱོ་ག་ལྷག་ནས་དེ་ནས་རྗེས་མ་ཕ་ན་ཚོ་དེ་ནས། ཨོ་དཔེར་ན་རྗེས་སུ་ཞུ་ཟེར་རྒྱུ། དེའི་སྐོར་ཡ་ད་དེ་ན་ལས་ཁ་ཚོང་ང་གེ་གི་ཤོག་གི་གནས་སུ་དེ་རིང་བཤད་རྒྱུ་བྱུང་མ་དེ། དེ་རིང་དཔེར་ན་ལྷག་དེ་འགའ་ལྷག་ལུས་དེ་ཞུས་ན། དེ་ནི་སྤོ་ཤུག་མགོན་དོན་ཟེར་རྒྱུ་དེ་དེ་ཉིན་མོ་དེ་ན་ཕ་གི་དམག་སྒར་གི་གཡས་གཡོན་དེ་ན་ལས་ད་འཕྲད་པ་ཚོ་མི་རེ་རེ་གཉིས་ཚེ་དང་། གླིང་ཁ་ཚོ་མི་རེ་གཉིས་ཚེ་མི་འདྲ་མང་པོ་ཅིག་བསད་སོང་རེད། དེ་ནི་ཕེབས་པར་འགྲོ་དུས་དེ་ནི་འོ་མ་རི་ནང་སྨད། འོ་མ་རི་ནང་འོ་དེ་ནི་སྨད་ཐེངས་གཉིས་ཅིག་བསད་ནས་བསད་ནས། དེ་ནི་མཐའ་སྔ་མ་ཕ་གི་འདུག་རོགས་ཏོ་བསད་སོང་ལ་འདྲ་ཅིག་ཡོད་གོ། དེ་ནི་ད་ལྟ་འཕྲོས་ལྷག་ད་འཛིན་རྒྱས་དཔེ་ཡག་པོ་ཞིག་བྱས་ལོ་རྒྱུས་ཡོད་རེད། འོ་མ་དེ་ནི་བཀའ་རྫོང་ཁྱིམ་མི། ད་ལྟ་ཕ་ན་བལ་ཡུལ་ལས། དེ་ནི་ཡོད་རྒྱུ་དེ་རེད་བུ། དེ་ནི་ད་སྤོ་ཤུག་མགོན་དོན་དང་། དེ་ནི་པོ་ཏག་དཔལ་སྣང་དེ་གི་གི་རྒྱུད་པ་ཚ་བོ་ངོ་མ་དྲུང་དྲུང་དེ། ད་ལྟ་ཕ་ན་ནོར་བུ་གླིང་ཁ་ཕ་ཤི་ལ་ཡོད་ས་ཡོད། ཁོ་སྔོན་མ་ན། དེ་ནི་གཤག་བཅོས་དང་ཐེངས་མ་མང་པོ་བྱས་དེ་རེད་འདུག་མོ། ཨོ་དེ་ནི། ཨོ་དེ་ཚ་བོ་ངོ་མ་དྲུང་དྲུང་། ཨོ་དེ་འདྲ་ཅིག་རེད། ཁོ་ཆབ་སྲིད། དེ་ནི་འབྲེལ་ཆགས་འབྲེལ་ཡོད་ཁྱི་ཡིན་ན་ཁྱི་ཡིན་ས་ཡོད། ཚོ་འགྲོ་འདྲ་རེད་འདི་ཡོད་ས་ཡོད་སང་སང་འདྲ་ཅིག་ཡོད་བ། དེ་ནི་ད་ག་དེ་ནི་འགག་འདུག་གི་འདུག་བ། ད་འགག་འདུག་གི་འདུག་ཅིག་མི་ཤེས་མི་ཤེས། ད་ངོ་མ་ཅན་གི་བོད་མི་རིགས་ཀྱི་དེ་ནི་ད་གཞུང་དང་བོད་མི་རིགས་ཀྱི་འཛིན་སྐྱོང་བྱེད་མཁན་གྱི་ད་མི་གཅིག་ཡིན་ནི། ད་བོད་ཀྱི་ཆོས་དང་རིག་གཞུང་མི་རིགས་གང་ཞིག་དེ་རྒྱུན་དུ་ཆོས་སྲིད་ཟེར་རེད། བསྟན་སྲིད་གཉིས་ཟེར་རེད། དེ་ནས་རང་བཙན་ཡང་ཟེར་རེད། ད་དེ་འདྲ་གི་དེ་ནི་དོན་དག་ལས་ལུས་དང་ལོངས་སྤྱོད། དེ་ནི་སྲོག་དང་བཅས་པ་ཕོངས་མེད་ཡིན་མོ་དེ་གི་གི་གྲས་ལས་ཁྱི་ཆབ་སྲིད་བཙོན་པ་དང་འབྲེལ་ཡོད་དང་འབྲེལ་ཆགས་ལས་ཐོབ་ཐང་གཅིག་དང་ ད་ཞལ་གྱེས་ཀྱི་སྤྲད་ཀྱི་ཡོད་ན། དེ་ནི་བར་ན་ཉི་མ་རྒྱལ་མཚན་ཟེར་མོ། ད་ལྟ་ནོར་བུ་གླིང་ཁ་དེ་རྡོར་ལས་དེ་ནི་སྤྲད་འོས་ཤག་ཤག་ཁེ་ད་མི་རེད་ཟེར་ནས་ངས་དེ་རིང་འདིའི་སྐབས་ལ་ཀྱི་དེ་ནི་བཤད་རྒྱག་ན། དེ་ནི་མིའི་རིགས་ཀྱི་རྣ་ལམ་ལས་དེ་ནི་ད་གོ་འགྲོ་གི་རེད་བ། དེ་ནི་ད་བོད་ཀྱི་ཆོས་དང་རིག་གཞུང་མི་རིགས་གོམས་གཤིས་བསྟན་པ་ཆབ་སྲིད་བཅས་ལ་བསམ་བློ་མེད་མཁན་དང་། དེ་ནི་དེ་རེ་བ་མེད་མཁན་ཚོར་སྣང་མེད་མཁན་གྱི་མི་ཡིན་ན་ནི་དེ་ནི་དེ་གའི་གཅིག་བྱས་ན་ཞལ་གྱེས་དེ་གའི་ཞལ་གཉིས་ལ་བརྩི་གི་རེད་བ། གཉིས་བྱས་ན་སྣང་མེད་དུ་བཞག་གི་རེད་བ། ད་དེ་རིང་དེའི་སྐོར་ནས། དེ་ནི་དེ་འདྲ་ཅིག་བཤད་རྒྱུ་འདུག་དེ་ནི་མ་ཟད་དེ་ནི་ཁ་སང་ངས་སྡེ་དགེ་ཚང་གི་ལོ་རྒྱུས་བཤད་ཡུལ་གྱི་དུས་ལས་སྐྱེ་ན་པ་ཀུན་རྫོགས་དེ་ནི་ཅིག་ཡུལ་འབྲོག་གི་གནས་ཚུལ་དེ་མང་པོ་ཅིག་བཤད་ཡོད། དེ་ནི་ཆོས་ཁྱད་ཆོས་ཡག་ཤོས་ཅིག་ལས། དེ་ནི་སྡེ་དགེ་ཁུལ་བཟོ་ལས་ཀྱི་བསྟན་པ་དཔེ་ང་ཚོ་བོད་པ་གི་མི་རིགས་ཀྱི་ངོས་ནས་བཤད་ན་ཡག་པོ་ཅིག་ཡོད་རེད། ཅི་རེད་ཟེར་ན་དེ་ནི་མ་འདི་གི་ད་ཕར་ཚུར་གཉིས་ལས་ཁྱབ་ཡོད་རེད། དེ་ནི་ད་རྨེ་ཤོད། དེ་ནི་ཚུར་བཤད་ན་ཧོར་སྦོ་ར་རྒྱབ། དེ་ནི་ད་འབྲི་ཆུ་གི་ཆུ་གཉིས་ཟེར་ལས་བཟོ་ལས་ཀྱི་བསྟན་པ་ཡག་པོ་ཡོད་རེད། བསྟན་པ་དར་རེད། ཅི་རེད་ཟེར་ན་དེ་ནི་པར་བརྐོས་དེ་གཙོ་བོ་ཡི་ལི་གི་དུས་ནས་དེ་ནི་ལྷ་བླ་མའི་གི་དེ་ནི་སེང་རོལ་མོ། དུང་རྒྱ་གླིང་། ཏིང་ཤག་དྲིལ་བུ། དེ་བཞིན་དུ་ར་དུང་ལ་སོགས་པ་གི་ད་དབུར་དུང་སྐད་གསུམ་ག་རེ་ཡིན་དགོས་པ་ཐམས་ཅད་དཔེར་ན་བཟོ་སྐྲུན་བྱེད་མཁན་གྱི་བཟོ་ལས་ཡག་པོ་ཡོད་རེད། དེ་མ་ཟད་འཇིག་རྟེན་པའི་ལུགས་ལ་མཁོ་བའི་གི་དེ་ནི་དེ་རྟ་སྒ། རྟ་སྒ་ལ་དེ་ནི་ད་ཤི་ནས་སྦལ་པ་དེ་ཚོ་རྒྱ་གར་དོར་ནས་དོན་སྦལ་པོ་ཡིན་དུས་སྦལ་སྒ་མང་པོ་ཡོད་རེད། དེ་སྔོན་མ་རྩེ་རྒྱུ་ནས་གནད་ཆེ་བ་དེ་ཆུ་གདུགས་ཀྱི་སྒ། དེ་ནི་སུམ་རྩེག་དང་། གཉིས་བརྩེགས། དེ་ནི་སྒ་ཆུང་། ད་དེ་གའི་ཐམས་ཅད་དཔེར་ན་སྨེ་ཤ་པགས་ཤུག་མདོག་འཛིན་གློག་འདྲ་གྲི་རིང་རིང་ཐུང་ཐུང་། དེ་ནི་ད་མདོར་ན་འཇིག་རྟེན་གྱི་མི་ལ་དགོས་པའི་གི་དེ་ནི་ཆ་ཡོངས་སུ་ཚང་བ་དེ་འདྲ། དེ་ནི་བཟོ་སྐྲུན་བྱེད་ཐུབ་པའི་གི་དེ་ནི་གནད་དོན་རྒྱུ་མཚན་ཡོད་རེད། ལྷག་པར་དུ་དེང་སྐབས་དེ་ནི་ལྟ་འདུག་དུས་མ་ན་རྨེ་ཤོད་མ་ན་ལས་མི་རབས་བཞི་ཚད་ཀྱི་བརྒྱུད་པ་ཡིན་པའི་གི་དེ་ནི་དེ་ཚོ་ཅིག་འདུག་བ། ད་དེ་ཚོ་གི་བུ་མོ་ཅིག་ད་ཟླ་བ་སུ་ཞིག་ཟེར་གི་འདུག་དེ་རྒྱ་ནག་གི་མཐོ་སློབ་ནས་ཐོན་ཨ་མི་རི་ཀ་ལ་སོང་ལོ་བཞི་ལྔ་ཙམ་ལས་གཞུང་བཙོན་དགོས་ཚད་བྱུང་། དེ་ནས་ཚུར་ཁོ་ཕྱི་རྒྱལ་ལ་སོ་སོ་ལྟོ་གོས་གས་རིགས་ཀྱི་དོན་དུ་ལ་མ་བསྡད་ནས་ཚུར་ནང་ལ་ཡོང་ནས་དེ་ནས་དཔེ་ད་བརྟན་མ་ཟེར་མི་འདྲ་གི་བརྟན་མ་ལི་མ་གི་ཆོས་ད་ངོ་མ་འདྲ་གི་སྐུ་འདྲ་དོ། ད་དེ་གི་ནང་པ་ཆེན་པོ་ཕི་ཏི་ན་མིང་ག་རེ་བཏགས་གི་འདུག་ཟེར་ན་མཁྱེན་ལེ་ཟེར་གི་འདུག་བ། མཁྱེན་ལེ་ཟེར་དུས་མཁྱེན་ཟེར་རྒྱུ་དེ་ག་རེ་རེད་གི་མིང་ཟུར་རེད་འདུག་ཟེར་ན། རྫོང་སར་མཁྱེན་བརྩེ་རིན་པོ་ཆེ་ཆོས་ཀྱི་བློ་གྲོས་ལ་སོགས་པ་གིས་དེ་ནི་སྐུ་རིམ་གནང་སྐུ་ཕྲེང་གནང་བཞིན་ལས་དེ་ནི་སངས་རྒྱས་ངོ་མ་དེ་འདྲ་ཕེབས་རེད་བ། དེ་གི་མཁྱེན་བརྩེ་བའི་གི་དེ་ནི་ད་ཁོང་ས་བཀའ་བརྒྱུད་རྙིང་མ་འབྲུག་པ་དེ་ནི་བོན་དུ་བཅས་པ་ལས་ཆོས་ལུགས་རིས་མེད་དེ་འདྲ་ཡིན་རེད་བ། དེ་གི་མིང་ཟུར་དེ་བཞག་ནས་མཁྱེན་ཟེར། དེ་ནི་རྒྱུ་ཆ་དེ་ལི་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་མཁྱེན་ལེ་ཟེར་ནས་མིང་བཏགས་རེད་འདུག་བ། ད་དེ་འདྲ་ཅིག་ཡིན་ན་སྡེ་དགེ་རྒྱལ་ཁམས་ཙམ་མ་ཟད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ད་དགའ་བདེ་དགའ་བདེ་ཅོག་ཅོག་ཡིན་གཏོང་ཐུབ་གི་བཟོ་པ་50 60ཡོད་ལི་དེ་འདྲ། དེ་ནི་ཕྱི་ལུགས་དང་ལས་ལུགས་དེ་ཡིན་ད་ནི་ཕར་བལྟས་ན་འོ། དེ་འདི་ཁི་བལ་ཡུལ་དང་འདི་ཁི་རྒྱ་གར་གི་སྐུ་འདྲ་འདི་ཚོ་འདི་གི་དང་མ་འདྲ་བ་གི་བསྐལ་པ་སྔ་ཕྱི་གི་ལི་མ་བརྟན་མ་དེ་གི་དེ་ནི་འགྱུར་ཡོད་པའི་གི་ད་མཁྱེན་ལེ་ཟེར་གྱི་དེ་བཟོ་སྐྲུན་བྱེད་ཀྱི་འདུག་བ། བསྟན་པ་དང་མ་སོང་ན་ཡག་པོ་དག་གི་འདུག་བཟོ་ལས་ཀྱི་བསྟན་པ་ཡག་པོ་ཡོད་རེད་ཟེར་གྱི་དེ་ཁ་སང་ལུས་སོང་ས། དེ་ནི་དེ་བོ་ཅིག་ཞུས་ན་དྲན། དེ་ནི་ད་དུང་ མཁས་ཤིང་དེ་ནི་མི་རྣོ་བ་མ་འདྲེས་པ་ད་མང་པོ་ཅིག་ཡོད་ལི་རེད། དེ་ཡིན་ན་ད་དེ་རིང་དེ་ན་ཚེ་མཚམས་བཞག་ན་མ་ཟད་ད་མང་པོ་མ་ཅིག་ཞུས་བསྡད་ན་དེ་ནི་དེ་ན་ལྟ་འདོད་མེད་པ། དེ་ནི་རྣ་བ་གཟན་པ་རེད་དུས་དེའི་སྐོར་ནས་ད་དེ་ཙམ་གྱིས་དེ་ནི་ཞུས་ན་དྲན་བྱུང་། ད་དེ་ནི་1959ལོ་དེ་ནི་འགོ་ཚུགས་པའི་ད་གནད་དོན་དེ་འདྲ་ཅིག་རེད། དེ་ནི་དེ་ཡིན་དུས་ཁ་ཚོན་བཙོན་ཁང་ནང་ལ་བསྡུས་བྱུང་བའི་གི་ཀ་ར་སྐོར་གྱི་དེ་བཤད་ཡིན། དེའི་སྐབས་ལ་ཕ་ག་ཀན་ཐོག་ཨ་ཡག་ཟེར་མི་དེ་དྲན་རེད་མི་ཚེ། དེ་ནི་དེ་མི་ལིང་མི་དེ་ངས་དྲན་ཐུབ་མ་རེད། ད་དེ་མི་ལིང་མཁན་མི་དེ་སུ་རེད་ཟེར་ན། དེ་ནི་ཡུལ་ནག་ནོར་ལྷ་ཟེར་མི་དེ་རེད། ཡུལ་ནག་ནོར་ལྷ། ད་དེ་ཉ་ཤི་ཕ་ལུ་མ་གི་དེ་ནི་ཡིན་ངེས་རེད། ད་ཁོང་གཉིས་ཀྱི་བར་ལམ་དེ་ན་དེ་ནི་ཤིང་ཕོ་སེ་ཅིག་དེ་ཚོ་ལོང་ད་དེ་ན་ལས་དེ་ནི་བསྡད་ཡིན། ད་དེ་ན་དང་པོ་ཚུལ་གྱི་སྐབས་ལས་འཇམ་པོ་འདྲ་ཡག་པོ་འདྲ་རེད། ད་ཇ་ཐེངས་གསུམ་རེ་སྤྲད། རྩམ་པ་ཐེངས་གསུམ་རེ་སྤྲད། ཨོ་མ་གཏོགས་དེ་གི་མདོ་དེ་ཁྱེད་ཡོད་མ་རེད་དེ། མདོ་དེ་ལྟོ་དུས་སུ་མཚན་མ་དེ་ཨོ་སྤྲད་འདུག་གི་ཡོད་རེད། ཨོ་དེ་ནས་ད་དེ་འདྲའི་དེ་འདྲའི་ཡིན་དུས། དེ་ནས་རིམ་བཞིན་རིམ་བཞིན་དེ་ནས་ཁོ་རང་ཚོ་གི་ཆ་ཡི་དེ་མོ་པེ་ཡིན་དུས། ད་དང་པོ་ཤི་ཡི་ལྕགས་རི་དེ། དེ་ནས་ལྕགས་རི་ཐོག་ཚད་གཉིས་ཚད་ཅིག་འགའ་ཐོག་ཚད་གསུམ་བཞི་ཚད་ཡོད་ལ་བྱས་ནས་ལྕགས་རི་དེ་ལ་ཐོག་ཅིག་བསྡམས་ཏེ། དེ་ནས་དེང་སང་དཀྱུས་མ་བཙོན་ཁང་ཁང་མིག་དྲུག་དེ་ལས། བཙོན་ཁང་ཁང་མིག་རེ་རེ་ལས་སྒེའུ་ཁུང་རེ་རེ་ཡོད་རེད། དེ་ཁང་པ་དེ་ཚུར་ཞུས་ལྕགས་རི་མཐོན་པོ་བཏང་ཚར་དུས་ལྕགས་རི་གི་ཁུག་མ་ན་ལས་ཉི་མ་གསུམ་བཞི་བཞི་ལྔ་ཚར་གྱི་དེ་ནས་བཙོན་པ་ཐམས་ཅད་འདུག་བརྒྱུད་ནས། དེ་ནས་ཁང་པ་དེ་སྐད་དོ་བཏགས་ཤང་དུ་མ་ལས། དེ་ནས་ད་མི་སླེབས་ཡིན་ས་རེད། མདོར་ན། དེ་ནས་གྱོང་པ་སངས་རྒྱས་ཚེ་ཨ་པ། དེ་ནས་འདན་ལས་སྒར་ཀེར་ཀུང་མེ་ལི་ཞིག་ཁ་ཨ་ན་ལས། དེ་ནས་ད་ཨེ་ཀུང་ཟེར་དགོས་ན་འདྲ་ཁྱེད་ཟེར་དགོས་ན། དེ་ནས་ཁོང་ཁྲ་མ་མེ་ད་བཙོན་ཁང་ནང་སྲིད་རྗེས་ཀྱི་དེ་འདྲ་རེ་རེ་བཟོས་ཏེ། ད་དེ་ཡེ་ཚ་དེ་ནས་ཤ་མ་འགའ་རེ་རེ་གི་སྐབས་ལས། དེ་ནས་ཉི་མ་གཅིག་ལས། དེ་ནས་ད་ཚོགས་འདུ་འཚོགས་ཤོག་ཟེར་ཤི་ལ། དེ་ནས་ཚང་མ་ཚོགས་འདུ་ཤི་ལ་འཚོགས་མ། དེ་ནས་སྒོ་ལ་ང་ཚོ་སོང་ཡིན། དེ་ནས་ཚང་མ་ལས་ད་ནི་ལྕགས་སེར་པོ་གང་ཁ་བྱུང་། དེ་ནས་མི་རེ་རེ་བཞིན་དུ་བོས་ནས་དེ་ནས་ང་དོ་ངའི་ཕ་དོ། དེ་ནས་ད་ལྟ་ང་ཞིག་བསམ་པ་ཁ་ནས་རྒྱ་སེ་རུ་སྐྲ་ཡོང་ཟེར་འདུག་མི་ད་དོ། དེ་ནས་ད་མ་གི་ནི་དཔེར་ན་ནག་ཉེས་ཆེ་རི་ཆེ་ཚེ། མི་མང་པོ་གིས་ལས་མི་གཉིས་རེ་གཉིས་རེ་ལྕགས་རི་བྱས་ནས། དེ་ནས་ཁང་མིག་བཞི་པ་ནང་དུ་ན་ལས། དེ་ནས་བཙུགས་བྱུང་། ཁང་མིག་དང་པོ་གཉིས་པ་གསུམ་པ་བཞི་པ་དེ་ད་ནག་ཉེས་ཆེ་རི་ཆེ་ཚེ་ལྕགས་རྒྱབ་རྒྱ་ལི་ཐམས་ཅད་ད་རྗེས་མ་ཁྲིམས་ཆད་ལྕི་པོ་ཡེ་དགོས་ཚེ་ཐམས་ཅད་དེ། ད་དེའི་ནང་དུ་ན་ལས། ཡོད་བྱུང་། དེ་ནས་དེའི་ནང་དུ་ན་བཙུགས་ཏེ་དེ་ནས་60ཐམ་པ་ལོག་གི་ཟླ་བ་བཞི་ལྔ་ལྔ་དྲུག་ཚ་ཕ་ཀྱེ་བོད་ཟླ་འདྲ་ཡིན་ན་ད་དབྱར་གཞུང་བཙལ་ནས་ཟླ་ལྔ་པ་བཞི་པ་དེའི་བཀའ་བཀོད་ལས་དེ་ནས་ཐུག་དུས། དེ་ནས་ད་ཤི་ལས་ངའི་ཕ་དོ་ད་དེ་གི་མི་མང་པོ་ཅིག་དེ་ནས་འཐབ་རྩོད་བརྒྱབ་ནས་ཁྲིད་འདུག་རེད། དེ་ནས་ཕ་དེ་ཕ་ཁྱི་ཡ་དེ་བསོད་ནམས་དབང་གྲགས་ཟེར་གྱི་དེ་ལས་འཐབ་རྩོད་གྲྭ་12ཚེ་བརྒྱབ། ཁང་པ་ཁ་ཐོག་ནས་མེ་འཕངས། དེ་ནས་ཁྱབ་ཁོངས་ནང་དུ་ལ་འགོ་བཙུགས། དེ་ནས་ཁྱོད་ཀྱིས་གཉའ་གནོན་ག་འདྲ་བྱས། བ་ཤུ་ག་འདྲ་བྱས་ཡོད། མི་མང་ལ་སྡུག་བསྔལ་ག་འདྲ་བསྟན་ཡོད་ཟེར་ནས་དེ་ཕར་འཐེན་ཚུར་འཐེན་ཡར་འཐེན་ ཕུ་འཐེན་ཡིན་དུས་འདི་ན་ལི་པོ་ལོ་དོར་གོ་ཟེ་འཇིགས་པ་ག་རིག་རྒྱུ་མེད་དེ་འདྲ། ད་དེ་གི་དོ་དེ་ཞེས་ཀྱི་གྲགས་ང་ལོ་རྒྱུས་ཀྱི་དེབ་ནང་ལས་འཁོད་དེ་ཡོད་རེད། ཡིན་དུས་དེ་ནི་ད་དེ་གི་དེ་ཁག་ཅིག་དེ་ནི་ཐག་གཅོད་ཡིན་ན་ཡང་ཆབ་མདོ་ལ་རྫོང་འགྲོ་ཚར་རེད། དེ་ནི་ད་དེ་མི་ངེད་ཀྱི་ནང་ནས་དེ་ནི་ཕ་གི་དེ་མཁར་སྒང་གྲོང་ལུང་ལ་དེ་ནི་ད་མི་འདི་60་ནང་ཚེ་གྲ་སྒྲིག་བྱས་འདུག་འདྲ་མོ། ཨོ་དེ་ནི་མཁར་སྒང་ཆུས་ཀྱི་དེ་ནི་མི་ཚང་མ་དེ་ཤོག་ཤིང་ཚོང་ཟེར་དེ་ཚོང་གི་ཡོད་རེད། དེ་ཡི་གི་འདིར་ཚོགས་འདུ་ཚོགས་ཡོད་ཞིག་གི། དེ་ནི་ཚོགས་འདུ་ཚོགས་ཡི་དུས་དེ་ནི་མགོ་ལ་བཀྲ་ལ་ཟེར་མི་དེ་ད་དེ་དུས་ཀྲུའུ་རིན་རེད་ཡ། དེ་ནི་ཁོ་ཨ་ལོང་དེ་ནི་དེ་འཐབ་རྩོད་སྐབས་པ་ཟེར་མི་འདྲ་རྒྱབ་ཏུ་ཟེར། དེ་ནི་འཐབ་རྩོད་སྐབས་པ་རྒྱབ་དུས་དེ་ནི་དེ་ཨ་ལ་དེ་གི་རྗེས་མ་ཟེར་འདུག་ད་འདའ་ནུག་ཟེར། དེ་ནི་ཁྱོད་མ་བཞེས་མ་དེ་ཟེར། ད་ཁྱོད་དེ་རིང་སྟེང་སླེབས་རེད། ང་ནི་རྒྱལ་ཁབ་ཁེ་བའི་འཕྲིན་འོག་ལ་ཡོད་རེད། ཁྱོད་སྐྲག་དགོས་མ་རེད། འདའ་དགོས་མ་རེད། ཁྱེད་ཞེས་དྲིས་ན་དེ་ཁྱེད་ཕེ་ཞེས་ཡ་དེ་དྲི་ཆུང་འདྲ་ཅིག་ཁྱེད་འདི་ལོག་རེ་ཡོད་ཡིན་ན། ཅིག་ཁྱེད་ཤ་ལུས་འདྲ་ཡེད་དུ་ཟེར། ཤ་ལུས་འདྲ་ཡེད་དུས་དེ་ནི་ཐོད་པ་ལ་འོ་ན་དྲི་ཅིག་ངེས་ཡོང་དུས། ཐོད་པ་ལ་ན་དྲི་ཅིག་ངེས་ཡོང་དུས་དེ་ནི་ཡུལ་གྱི་མི་རྣམས་དམག་འབའ་ལས་ཁྲག་ཀྱང་ཁྲག་ཀྱང་ལས་དང་མཉམ་དུ་དེ་ནི་འཐབ་རྩོད་རྒྱལ་ས་དེ་ན་ལས་བྱེད་ཡོད་མི་ཐམས་ཅད་ཀྱི་བུ་ག་གཏོང་ཤུགས་ཤིག་ཟེར་རྒྱུ་དེ་ངེད་ཚོ་ཁང་པ་ནང་དུ་ན་བསྡད་དེ་ཡོད་རེད་ཡ། དེ་ལས་དེ་ནི་ད་སྙན་སེང་ཞུ་དུས་གཏོང་ཤོག་ཅིག་ཟེར་རྒྱུ་དེ་བཙལ་ཡོང་། དེ་ནི་ང་ཚོ་གུང་ཁྲན་ཏང་གི་སྲིད་ཇུས་ལས་འཐབ་རྩོད་རྒྱལ་གཏོང་རྒྱལ་ལུགས་ཀྱི་ཡོད་རེད། མི་དེ་ཁྲིམས་འགལ་རེད། དེ་འདྲ་ཡེད་རྒྱུ་ཡོད་མ་རེད་ཟེར་ན། དེ་ནི་ཉེ་རུ་མ་སོང་ན། ཏག་ཏག་ལ་བཀའ་ཡོད་ནས་དེ་མིན་དེ་སུ་རྟ་ཁྲིད་ཤོག་ཟེར། རྟ་ལ་ཞོན་འཇོ་མདའ་རྫོང་ནང་ལ་མ་གཏོང་ཡོད་རེད། ད་དེ་ཕྱོགས་གཅིག་ནས་བལྟས་ན་ལམ་འགྲོ་རེད་འདུག་ག་མི་འདི་60་ཚད་ཀྱི་གདུང་རྒྱུད་སྣ་ཚོགས་བྱས་ནས་དེ་ནི་མི་རེ་སྣེ་རེ་སྡུག་དང་མ་སོང་ན་འགྲོ་ནས་ཁོ་སུ་རེ་རྒྱབ་ན་འོ་དེ་ནི་ཟས་དུག་དང་ན་ཚ་ཆེན་པོ་ཡོང་གི་རེད་བ། དེ་ཡིན་ན་དེ་ནི་ཐོད་པ་ལ་དྲི་ངེས་ཀྱི་དེ་ནི་ཅིག་རྩ་དགའ་བཙུགས་ལས་ཚ་ཆེ་རེད། མི་དྲི་ཆེན་པོ་ཆེ་རུ་གཉིད་ཐུབ་ཡོད་མི་རག་དེ་ཁྲག་མང་པོ་བཤམས་རྒྱུ་དེའི་རྒྱུ་མཚན་གྱིས། དེ་ནི་འཐབ་རྩོད་དཔེར་ན་ཡུན་རིང་པོ་ཟེར་དགོས་མ་ཐུབ། བུ་མོ་ཡུན་རིང་པོ་བཙུགས་དགོས་མ་ཐུབ། དེ་ནི་ལམ་འགྲོ་འདྲ་ཅིག་ཆགས་འགྲོ་རེད། དེ་ནི་ད་ང་ཚོ་དེ་ད་ང་ཚོ་ཆུ་གཞུང་ནི་ད་ལོ་སྟོད་མ་སྨད་མ་ད་མི་འདའ་12་13་ཚེ་ཡོད། ལྷོ་སྟོད་ནི་སྟག་རི་མགོ་རུ་ལ་སྡེ་རེད། ར་སྒང་ཉི་དགའ་རེད། ལུང་མ་གནམ་དགའ་རེད། དེ་ནི་ད་ངའི་རོགས་པ་ཤ་རྩེ་རེད། བཀྲ་ཡོང་རེད། དེ་ནི་ལྷོ་སྟོད་ནི་ཚང་ཆོས་གྲུབ་ཟེར་ནས་སྟག་རི་མགོ་རུ་དེ། སྟག་རི་མགོ་རུ་དེ་ཉ་ཤི་མཚོ་ལུང་མ་གི་ཡིན་ཉེ་རེད་བ། དེའི་བུ་ཚང་ཆོས་གྲུབ་རེད། དེ་ནི་ཚེ་བུ་ཟེར་གྱི་ཡོད་རེད། ད་ཚེ་དེ་རེད་དོ། དེ་ནི་ཁྲི་སོ་ནི་ཁྲི་སོ་ཨ་རྡོ་རེད། ཁྲི་སོ་ཚང་ཨ་ལོ་རེད། དེ་ནི་ད་དེ་བཞིན་དུ་ད་མི་མང་པོ་ཅིག་དེ་ནི་གོ་སུག་ར་མདོ་ནི་གོ་སུག་ཚོང་རྒྱ་མཚོ་དེ་སྔོན་མ་ཁྲི་སོ་རེད་བསྡད་རེད། གོ་སུག་ཚོང་ཟེར་དུས་ཆེན་པོ་ཅིག་རེད། སྡེ་དགེ་ཚོང་འདྲ་ཅིག་རེད། རྗེས་མ་ར་མདོ་མི་ན་བསྡད་དེ་ཡོད་རེད། དེ་དོ། དེ་ནི་ད་མི་མང་པོ་ཅིག་ལས་འཐབ་རྩོད་ཉི་མ་གཉིས་ཚེ་རྒྱབ་བྱུང་། ཀོ་ལ་ཚོང་ས་ས་དེ་ཅིག་ཁང་པ་ནང་དུ་ན་ལས་བཙུགས་ནས་དེ་ཚོ་ང་ཚོ་ཨ་འདུས་མི་འདུས་ཕ་འདུས་ཚུ་འདུས་ཡིན། དེ་ནི་སྒེར་གྱི་ཤ་འཁོན་འོག་དེ་ཀོ་གླེང་ཆོག་རེད་ཡ། ཅི་རེད་ཟེར་ན་ལི་ས་ཚོ་ཁང་པ་ནང་དུ་ན་ལས། དེ་ནི་ཚེ་བརྟན་ཕུན་ཚོགས། ཀོ་པ་ཁེ་ས་ན་དེ་ནི་དེ་ལི་ས་ཚོ་བུ་མོ་ཅིག་ཅིག་འདུག་རོགས་རེད། ཁོ་འདུག་དགོས་ནང་ཤ་ཐོང་ནི་འཛི་དགའ་ཚོང་ཨ་ནི་ཏོག་འགྲོ་དུས་དེ་ནི་མེ་ཡོང་ནས་དེ་ལི་ས་ཚོ་ཁང་པ་ནང་བསྡད་ཡོད་ས་གི། དེ་ནི་མགོ་ལ་སྐྲ་དག་དེ་དཀྲུག་རེ་རེ་འདུག་དུས། དེ་ནི་ད་ལི་ས་ཚོ་བུ་མོ་ཅིག་ཅིག་འདུག་རོགས་དེ་མགོ་ལ་བསམ་གཏན་ཟེར་དེ་རེད་ཡ། དེའི་རྒྱུ་མཚན་གྱིས་ཤུགས་ཆེ་ཤོས་འདུག་དེ་ནི་དེ། ཚེ་བརྟན་ཕུན་ཚོགས་བླ་བདེ་དུ་ད་ན་ཁྲིད་བྱུང་། གྲོང་པ་ནང་ནས་ཚུར་མ་ནི་འཇོ་མདའ་བཙོན་ཁང་ནས་ཡོད་ནས་ཁྲིད་ཡོང་ནི་མ་རེད། གྲོང་པ་ནང་དེ་ཚུར་འཐབ་རྩོད་རྒྱབ་དེ་དེ་དེ་དོ་ལ་འཐབ་རྩོད་རྒྱབ་དེ་ད་ངེད་ཀྱི་ལ་ཁྱེད་འཐབ་རྩོད་རྒྱབ་ནས་ཨ་བྲོས་མེ་བྲོས་ད་ནི་དེ་དེ་དེ་ད་དེ་རྒྱབ་ནས་དེ་ནི་ཉི་མ་གཉིས་འཐབ་རྩོད་རྒྱབ་ཤོག་ད་དེ་དུས་ཡོང་དུས་ར་མདོ་ནས་མ་ནི་ངེད་ཀྱི་དགའ་བདེ་ནང་དཔེར་ན་ཡོང་ས་ཡོད་མི་ད། འཇོ་མདའ་མ་ནི་ཁྱོད་ད་འདྲ་མི་མདའ་གཉིས་སོ་ལས་ཚ་ཚུར་རིས་ལས་འདྲ་བྱས། དེ་ནི་ཨ་ད་ཁོང་ཚོང་མ་ཡི་དེ་འདུག་ར་མདོ་ལ་བཙལ་དེ་ར་མདོ་ནི་དགུན་ཁ་རེད། དེ་ནི་ངས་ཡིན་ས་རྡོ་མ་ཁྱི་ཚུགས་ཟེར་ས་དེ་ནི་ཨ་ཡོང་། དེ་ནི་ཀོང་འདུག་རྡོ་མེ་སོ་འདྲ་རྒྱག་དམག་མི་སོང་གི་ཚེ་ཡོད། ཨ་ཕས་ད་ཀ་ཕུ་ན་སོང་། ཁ་བུ་ཁ་ཤས་ལབ་ཀ་ཀ་ཆུ་འདྲ་ལོང་འཐུང་འདི་ཡ། དེ་ནས་ད་གཟིག་འོ་བ་ཞིག་ཚོང་གི་སོགས་ཟེར་རེ་ཁོ་མི་ཤོབ་ཤོབ་ཤོབ་ཟེར་ནས་རྒྱག་ཤུགས་ཆུ་ནང་མ་ན་རྩེ་ཡི་དེ། ཆུ་ནང་མ་ན་རྩེ་ལས་དོ་མཉམ་དུ་ཨོ་ཏེ་ཡི་ཉ་བ་ཁོ་རྟ་རྔ་ལོ་ལ་ཟིན་ཏེ་མགོ་བྲག་ལྷས་དེ་ཡོད་རེད་ཡ། དེ་ནས་ར་གོང་ཉི་ག་ལོ་ཡ་དེ་ན་རྩེ་དེ་འགའ་ཁོ་ཡོ་ཏེ་ཡི་ཉ་དེ་ཡ་ཁོ་དེ་ལ་ཟིན་ནས་ངེད་གཉིས་ཀྱི་དེ་ཤེས་པ་ཅིག་ཨ་ལོང་། སློང་ཡིན་མི་སྲིད། ཁོ་ད་དགུང་ནང་མི་ན་འཛུལ་སོང་ན་དེ་ད་རྒྱབ་རྒྱུག་འགྲོ་རེད་བ། ད་དོན་དུ་ན་དེ་འདྲའི་འདྲ་གི་གནས་སྟངས་ལས་ཐུག་བསྡད་ཡོད། དེ་ནས་ཨ་ན་ཙེ་དེ་དེ་ཁོ་འདྲེ་དེ་མི་ཚེ་དངོས་སུ་སྐྱེས་མ་རེད་ཟེར། ད་ངས་ཀྱི་སྐད་ཆ་བཤད་དུས་ཁོ་ལ་དམིགས་བསལ་གྱི་སྡུག་འདྲ་ཆེ་བསྡད་མ་ཟེར་མི་ཚེ། ད་མདོར་ན་གསོན་པོ་འདུག་ལེ་ཡི། ད་རང་ཤི་རྒྱ་ལི་དགའ་སང་གེ་དྲན་དྲན་གི་ཐུག་ནི་སང་ད་དེ་འདྲ་སྐྱེ་དགོས་ཐུག་དང་། དེ་ནས་དེ་ཡི་དེ་ད་ངེད་ཀྱི་ཐབས་དེ་དེ་མ་ཉན་ཚིག་རྒྱ་རེད། ད་དེ་རྗེས་རྗེས་ཁ་ལ་དེ་ནས་ད་ཅིག་བྱུང་བ་ནི་ད་ཀེ་རེ་གོང་པ་གི་ས་ཆ་རེད། གནས་ཀེ་ཟེར་དུས་ད་གནས་རི་གཅིག་རེད། དེ་ན་ལ་གནས་ཀེ་བླ་མ་ཟེར་ནས་བླ་མ་གཅིག་ཡོད་དེ་དོ། ཨ་ཅོ་དཔལ་ལྡན་ཟེར་མི་དེ་དོ། དེ་ནས་དེ། ཨོ་ག་སེ་ཚང་གི་གདོང་རྩ་དགོན་པའི་མཁན་ཆུང་གཅིག་དང་། ཨོ་དེ་ནས་དགེ་ས་ཟེར་མི་གཅིག་ཕོ་གསར་ལོ་ཆུང་ཆུང་གཅིག་ཡོད་ད། དེ་དང་པ་ལི་ཀ་ཙེ་ཟེར་མི་ད་དེ་གི་གི་དུས་ལྷོག་ཤོག་འབྲུག་དེ་ཤིང་ག་མ་ངེ་ཐོག་སོང་ཡོང་རྒྱུ་ཡོད་ཟེར་ནས། དེ་ནས་མང་པོ་བཤད་འདུག་དེ་ད་དེ་རིགས་དེ་གི་གི་རྒྱུ་མཚན་གི་ད་མང་པོ་ཅིག་འཇོན་ད་ལ། དེ་ནས་བཟུང་ཡོད་རེད། ད་བཟུང་བྱུང་། ཨོ་དེ་ནས་ད་ལྟ་བུ་འདོད་ཡོད་མ་ཟེར་མི་དེ་དང་དངུལ་མ་ངེས་པ་རྡོ་ལ་འཐབ་རྩོད་བྱེད་དེ་མི་དྲག་ཡིད་བྲལ་རེད། དེང་གི་དེ་ད་དེ་གི་ཁེ་གནས་དེ་དང་འབྲེལ་བ་འདྲ་ཆགས་ག་འདྲ་རེད་ན་ད་དེ་གི་དོ་མེད་གོ་གནས་འདྲ་དང་ཕ་རྗེས་མ་རིགས་འདྲ་དོ་མི་འདུག་དེ་ནི་ཤང་འགའ་རེ་འགའ་རེ་རེད་དེ་ཡ། དེ་ནི་དྲག་གནོན་གྱི་འགོ་བཙུགས་བྱུང་། དེ་ནས་དྲག་གནོན་གྱི་འགོ་བཙུགས་ཡོང་དུས་དང་པོ་ལས་ར་རུ་དེ་ནང་གི་ཕ་ན་སྟེང་གསུམ་གྱི་རྩ་འཛུགས་ཡོང་དུས་དེ་ནས་ཚང་མ་རི་ཁ་ལ་འགྲོ་ལས་མི་ཚེ་ཁྱིམ་ནང་ལས་ད་འདུག་མི་ཆོག་ཟེར་ནས་བཀའ་ཕབ་ཡོང་དུས་དེ་ནས་ད་རྒྱུ་མེད་ཟས་མེད་དེ་འདྲ་དམག་མི་ནང་ལ་ཞུགས་དེ་འདྲ་ཞུགས་འདོད་འདྲ་མེད། དེ་ནས་རི་ལོག་ལ་འགྲོ་འདུག་དུས་དེ་ནས་མེ་མདའ་ལྔ་ཡོད་རེད། ད་མེ་མདའ་ལྔ་ཡོད་རེད། མེ་མདའ་ལྔ་དེ་དེ་ནས་ནགས་གསེབ་ལ་གྱར་འདུག་དུས་དེ་ནས་གཞུག་མ་ནས་མི་དེ་ནས་རྒྱག་ཉིན་འགྲོ་ཤིང་གི་ཟེར། དེ་ནས་རྒྱག་ཉིན་འགྲོ་དུས་ཁོ་གི་ལམ་རྒྱུས་ས་མཁན་ཡོད་རེད་ལེ། ལམ་འཕྲང་གཅིག་ནང་སྒུག་བསྡད། རྒྱག་ཉིན་རྩ་ཡོང་ལེ་དོ་མཉམ་དུ། དེ་ནས་ཏོག་རྒྱག་རྒྱག་ཉིན་དེ་ཚོ་སེ་མེ་མདའ་གཉིས་དེ་རླུང་རྒྱུག་སོང་ཡི་གེ། དེ་ནས་གཡུ་འབྲུག་ཚེ་རིང་མདོ་ཚོ་སོ་སེ་རེད་ད། མེ་མདའ་ལྔ་ཡོད་རེད་ཡ། དེ་ནས་དང་པོ་ལ་སྙོབ་ན་ནི་དམར་གསོད་གཏོང་དྲག་གནོན་ཡིན་དུས། དེ་ནས་མེ། དེ་གསུམ་ནང་ནས་གཉིས། གཉིས་བསད་དེ། དེ་ནས་ཞིབ་འཇུག་དང་མ་སོང་ན་མི་བའི་ཡེ་ཡོད་དུས། དེ་ནས་ཡོང་སྟེ། སྐད་ཡིག་བསད་དེ་སོང་དྲག་གནོན་ཡིན་འགྲོ། ད་ངེད་ཀྱི་བཙོན་ཁང་ནང་འདུག་དུས་ག་རེ་བྱེད་དགོས་རེད་ཟེར་ན། དེ་ནི་ནག་ཉེས་སྐྱོན་འདོན་སྐྱོན་བརྗོད་རང་སྐྱོན་ངོས་ལེན་མི་སྐྱོན་ཐེར་འདོན་ཟེར་དུས་ད་དེ་གི་བྱེད་རབས་བལྟས་རབས་དེ་གི་བཤད་དགོས་རེད། དེ་ནི་དེ་འདྲ་གི་དཔེར་ན་སྤྲང་པོ་སྤྲང་པོ་ཁེ་རུ་རེད་དེ་ཁྱེད་སྤྲང་པོ་ཡིན་ནའོ་ད་མ་ཡི་རྒྱ་མི་ཁེ་ད་སྒུག་ར་སྐྱེ་ལྐོག་གསོད་བྱེད་རྒྱུ་དེ་ནག་ཉེས་ཆེན་པོ་དཔེ་བརྩི་གི་རེད། དགྲ་ཕར་འཛིང་ཚུར་འཛིང་བྱས་ནས་མེ་མདའ་ཕར་འཕེན་ཚུར་འཕེན་བྱས་ནས་མེ་མདའ་བརྒྱད་དགུ་བརྒྱབ་རྒྱུ་ཟེར་ལེ་ཡིན། ལྐོག་གསོད་བྱས་ནས་མི་གཅིག་བསད་ལེ་དེ་ནག་ཉེས་ཆེ་གི་རེད་ད། དེ་ཡིན་དེ་དེ་ཉིན་ཟེར་དེ་ད་དེ་ཚང་ནི་དེ་ནི་ད་ཁོ་ད་བཙོན་ཁང་གི་ལྐོག་བཤད་མི་ར་དོ། དེ་ནི་དེ་མེད་དེ་ཡིན་མོ། ཅ་ལག་དོ་དེ་ཚོ་ཤེས་འདུག་ཆུག་ར་དེ་མི་དེ་ཡིན་མོ་ད་དེ་འདྲ་བོ་ཡོད་རེད། དེ་འདྲ་ཡོད་དུས། དེ་ནི་ དེའི་ནང་ནས་འདན་མ་འདན་དྲུག་ཟེར་འདུག་དེར་སོ་གཉིས་རེད། རྗེས་མ་ཐུལ་ཤུགས་ཀྱི་ཁང་པ་བརྒྱབ་ནས་འཇོ་མདའ་གི་ཟངས་ཐིག་མི་ནག་ལ་ཐུལ་ཤུགས་ཀྱི་ཁང་པ་དང་བརྒྱབ་འདུག་ད་དེ་ཀོ་ཀྱེ་ང་དོ་ཡི་ལོ་གཅིག་ཡིན་ཚད་ཀྱི་དཔེ་ཆུང་སང་གེ་སང་སང་ཚ་གྱི་འདུག་ང་དོ་ད་59ལོ་ལོ་20རེད་བ། དེ་ནས་ཁོང་མི་དྲུག་གི་ལྡེ་མིག་ཆེན་པོ་རྐྱང་རྐྱང་རེད་བ། ལྕགས་ལུ་རྒྱབ་རྒྱབ་ལྕགས་ཚོ་རྒྱབ་ནོ་ལྡེང་འདུག་ཅིག་སྟོན་པ་ཁོག་ཆེན་པོ་ཆུང་ཆུང་རེད། རྒྱབ་རྒྱབ་རེད། ད་ལོ་ཅིན་ཏོང་། དེ་ནས་འགྲོ་ཟེར་དུས་སྒོ་ཕྱེ་ཡོང་ལེ་དོ་མཉམ་དུ་དེ་ནས་ཕ་ནི་ཕ་ནམ་ཚ་ནམ་ཕ་ལ་དུ་མི་འདའ་གཉིས་རེ་རེ་རྒྱབ་དེ་དེ་ལྡེ་མིག་ཆབ་ཁ་ཁོང་དེ་འདྲའི་བཤགས་ཡོད་ད། བཤགས་ཡིན་དུས་དེ་ནས་གོམ་པ་སྤོ་སྟངས་མཉམ་དུ་སྤོ་འདྲ་མི་འགྲིག་དེ་རི་གཅིག་གིས་རི་རི་ལ་རི་ཕ་གི་རི་འདྲི་འདུག་ད་དེ་འདྲ་གི་མེད། དེ་ནས་གདུག་རྩུབ་ཆེན་པོ་ཅན་གཅིག་འདན་དྲུག་སེམས་དེ་ལ་ཡོད་རེད་དེ་ཤི། དེ་ནས་ཐུལ་ཤུགས་འདྲ་དོ་རྒྱབ་ཁྱེར་མེད་ཟེར་ད་ཚ་ལོང་ཡོང་རེ་རྒྱབ་འདི་ཁྱི་རི་སྐྱེ་དགུ་ལ་བསམ་བློ་འདྲ་གཏོང་འདི་ཆོས་སེམས་ཡོད་ལེ་རེད་དེ་གི་ཀོ་ཅི་ང་དེ་ན་འགྲོ་དགོས་པ་ཅིག་ཆགས་དེ་ན་ཅིག་སོང་བ། ང་ཡིད་ཚོང་བ་མགོན་ཚོང་སྤྲུལ་སྐུ་སྔོ་ཞིག་ལ་ངས་རྡོ་དེ་ན་བཞུགས་ནས་ཀྱི་ཁོ་རང་གི་ཁྱིམ་མི་འགྲོ་ཡིན་ན་ཏོག་གི་སྐོར་འདྲ་ཅིག་བྱས་བསྡད་འདུག་མི་ཟེར་དེ་ལ་འགྱུར་བ་འགྲོ་རེད་དོ། དེ་ནས་བྱས་ནས་ད་ཨོ། ད་ལྟ་གནས་ཀྱི་བླ་མ་དང་དེ་གི་ནང་ནས། དེ་ནས་ད་མི་འདའ་གནས་ཀྱི་ནང་ཚེ་ཅི་ཡོད་རེད་ཡ། དེའི་ནང་ནས་དེ་ནས་ཁ་སྐོང་ཆུས་ལས། དེ་ནས་ཨོ་ད་དེ་དོ་སེ་ཡོད་ཨ་ན་ལས། མ་གི་རྫོང་ནས་ཆུ་ཁ་གི་མི་ཚང་མ་བཀུག་ནས་འཇོ་མདའ་རྫོང་ལས་དྲངས་ནས་ཀྱི་ཡིན་རེད། དེ་མིན་ཆུ་སོ་སོ་ལས་ཕ་དེ་ནི་མི་ཐམས་ཅད་ཁྲིད་ནས་དེ་ནི་དཔེར་ན་འོ་དྲང་ནས་ཡིན་གྱི་རེད། ད་དེ་འདྲ་དེ་འདྲ་ཡིན་དུས་དེ་ནི་འོ་ཉིན་གཅིག་ད་ཆབ་མདོ་ནས་མི་མང་པོ་བཙལ་རྒྱུ་ཡོད་དུས་ད་དེ་ནི་ངོས་ཀྱི་དེ་ཚེ་རིང་ཁོང་མི་གཅིག་བྱུང་ནས་དེ་ནོ་ད་ན་གསར་པ་སྐད་ཅིག་ལི་རེད། ངེ་ཡོད་ས་ད་ན་ལས་དེ་ནི་ར་དགུ་སྙེ་དགའ་ཟེར་གྱི་དེ་དེ་ན་བཙུད་དགུ་གཅིག་སྔོན་མ་ལྕགས་ཚོ་བརྒྱབ་དེ་འདྲ་བཙུད་དགུ་གཅིག་མ་རེད་དེ་དེ་ན་བཙུད་བྱུང་དེ་ནི་ངེད་གཉིས་ཕ་རི་ཨེ་ཚོ་ནི་བཤད་ད་དེ་པ་ལ་ད་ན་ལས། ངས་ཀྱིས་ད་དེའི་སྔོན་ལས་ད་བཤད་རྒྱུ་གཅིག་ལུས་སོང་ཟེར། ཅི་ལུས་སོང་ཟེར་ཟེར་ན། ཉིན་གཅིག་ཅིན་ཏོང་ལྔ་བྱུང་བ་ཅིན་ཏོང་ལྔ་དེ་མེ་རེ་ལྕགས་རི་གི་ཁུག་མ་ན་ལས་མེ་མདའ་རྒྱག་གི་ཚེ། ངས་དེ་ག་ལོང་ཡོང་དུས་དེ་ནས་ཆབ་མདོ་ནས་ངའི་ཕ་དང་གཅིག་དྲུང་ཡིག་དབང་རྒྱལ་དང་གཉིས། འཇོག་པོ་ཆོས་ལུགས་སྤྲུལ་སྐུ་དང་གསུམ། གྲོགས་མ་ལྷ་ཞབས་ཟེར་ནས་ཆོས་ལུགས་སྤྲུལ་སྐུ་ཁེ་དེ་ནས་དེ་རེད། ཨོ། གཉེར་པ་རེད། གྲོགས་མ་ལྷ་ཞབས་ཟེར་ནས། དེ་ནས་དྲུང་ཡིག་དབང་རྒྱལ། དེ་ནས་འཛི་སྒར་དགོན་པའི་ཁེ་སྤྲུལ་སྐུ་དེ། ཁོང་སྐྱབས་ལ་སྤྲུལ་སྐུ། ཨོ་དེ་གི་དེ་མ་ན་དུ་ཡིན་གི་དེ་གི་དེ་རྒྱ་ལུས་ཚ་ལེ་དོ་ཉང་དེ་དེ་ནི་ཆབ་མདོ་ནས་མི་དེ་ཡོང་དུས་དེ་ནི་མ་ནི་སྤྱན་ཁྲ་བྱས་དེ་ཡ་ཁོང་རྣམ་པ་ལས་སྐུ་གསུང་ཐུགས་དེ། གནམ་ལྕགས་ཀྱི་རྡོ་རྗེ་ཕུར་པ་སྐུ་འདྲ། ད་གྲ་རི་གྲ་ཚེ་དེ་ན་ཤོག་སུ་རེད་ད། ང་ཞེས་ཕ་ཞིང་དེ་ནི་ཕ་ནི་ཚུ་ཁུ་ཚ་རེད། གསུང་ཤིང་དེ་འདྲ་ཅིག་རྒྱ་ལི་ད་བལ་ཡུལ་ནས་ཐོན་ཡོང་ཅིག་ལྕགས་སྒང་སྒྲོལ་རི་མོ་རྒྱ་རྒྱ་ཅིག་ཡོད་ད་དེ་འདྲ་ཆུང་ཆུང་ཅིག་བྱས་ཡོད་མ་རེད། དེ་རེད། དེ་ནས་ད་ལྟ་བུ་ཕ་ནི་མུ་མཐུད་དེ་དེ་རིང་ཅིན་ཏོང་ལྔ་ཡོང་དུས་ཕ་ད་ཡིན་ན། དེ་ནས་འཇོ་མདའ་གི་ཕ་རུ་ཕ་ན་ལས་ནགས་སྲིན་ཕ་ན་རྟ་མང་པོ་རྒྱག་ཡོད། རྟ་མང་མར་སྲིད་གཏོང་ལས་ཐག་ཆོད་རེད། གཙང་ནས་ཆོག་རེད། ད་དེ་འདྲ་ཡིན་དེ་ཀྱི་དེ་ཉན་ཡིན་དེ་ད་སོམ་ཁྲིད། ད་པ་ཡོག་ཚེ་རིང་ཟེར་ལེ་འདྲ་ལོ། དེ་ནི་བ་འདི་ཀའི་མགུ་རེ་རུ་བ་ཚེ་དབང་ཕུན་ཚོགས་ཟེར་ལེ་འདྲ། མགུ་རེ་རུ་བ་ཀྱི་ཚེ་དབང་ཕུན་ཚོགས་དོ། དེ་ནི་གཏམ་གཉིས་ཁོ་ལྷ་ངོ་གི་རེད་བ། དེ་ནི་ངོ་མ་བཤད་ན་རྒྱམ་ཁ་ཚང་གི་དེ་ནི་གཡོག་དྲག་ཚེ་དབང་ཕུན་ཚོགས་ཟེར་གྱི་དེ་ཟེར་རྒྱུ་རེད་འདུག་བ། དེ་ལ་རུ་བ་ཚོ་ཚེ་དབང་ཕུན་ཚོགས་ཟེར། དེ་ནི་ད་ལྟ་ཕ་འདི་ཁའི་མགུ་རེ་རུ་བ་ཁྱི་ད་དེ་ཚོ་འདི་ལ་རུ་བ་ཟེར་དེ་རུ་བ་ཚེ་དབང་ཕུན་ཚོགས་ཟེར། དེ་ཉིན་གཅིག་མ་སྙིང་རྗེ་ཟེར་གྱི་ཁྱི་དེ་སྐྱེས་དེ་སུ་རེད་ཟེར་ན་རྒྱམ་ཁ་ཚོ་གཡོག་པོ་ཡོད་དགོས་དྲ་མི་ཚེ་ཉི་རག་ཟེར་མི་དེ་རེད། མི་སེར་ཉི་གྲགས་ཟེར་མི་དེ་ལ་ཏང་ཁ་སྐྱེས་དང་དེའི་ཡིག་ཆ་དཔེ་ཡག་པོ་ཡོད་དུས་ད་ཁོ་དེ་འདྲ་ཡིན་མི་རེད། ནང་གི་ནང་སྲིད་ཁེ་ད་དེ་ནས་ཁྱེད་རིགས་ཁྱེད་དགོས་ཀྱི་ཡིག་ཆ་འདྲ་འདུག་བཟོ་དེ་འདྲ་ཡིན་མི་རེད། དེ་ནས་ཕྱི་ཕྱོགས་ལ་དགྲ་འཛིན་མ་མཐའ་ཡིན་དགོས་ན་གེ་སར་འཇམ་དབྱངས་རེད། དེ་ནས་རྒྱ་དཀར་ནག་ལྐོག་ནས་ཚོང་རྒྱབ་དེ་འདྲ་ཡིན་དགོས་ན་དེ་ནས་རུ་བ་ཚོང་ཕུན་ཚོགས་ཟེར་མི། ད་དེ་རེད་ཡ། དེ་ནས་སེ་ཨེ་ཅུ་དེ་རུ་བ་ཕུན་ཚོགས་ཚོང་ཕུན་ཚོགས་གྱང་ཁ་གཡོག་པོ་དེ་སེ་དགོས་དུས་ལས། དེ་ནས་ལྷ་ངོ་མ་དེ་ཁོ་མགུ་རེ་རུ་བ་ཚོང་ཕུན་ཚོགས་ཁྲིད་ནས་རུ་བ་ཚོང་ཕུན་ཚོགས་དོ། ད་ལྟ་མི་སེར་ཉི་གྲགས་གཉིས། དེ་འདྲ་དྲང་ནས་བཤད་མ་སྲིད་དོ། ད་དེ་ནས་ཡིན་དུས་ད་ང་དོ་ད་ཕ་ཁྱེ་དེ་ཁང་པ་ནང་དུ་ན་ཡོད་ཚད་ཐམས་ཅད་དེ། དེ་ནས་སྲས་རྒྱུ་ལས་སྟེང་དུ་ཁེབས་ཏེ་ཡོད་རེད། དཔག་ཏུ་བཅད་པ་བརྒྱད་ཚར་ནས་ད་ངས་གསུངས་ཡོད་པ་གི་ནང་ནས་ཤ་ཚ་ཚད་ཀྱི་དེ་འཇོ་མདའ་བཙོན་ཁང་ནང་ནས་ནི་གློད་གྲོལ་གཏོང་རྒྱུ་དེ། འདི་ངེད་གཉིས་ནག་ཉེས་ཆེན་པོ་གི་གྲས་ལ་བཞག་ད་རྒྱ་མཉམ་བསྲེས་བྱས་རེ་བ་དྲ་ཡོང་ངེད་གཉིས། དེ་ཡིན་དུས་པར་དུ་བརྒྱབ་ཚར་ཏེ་ད་པར་བརྒྱབ་མོ་ཨོ་བརྒྱབ་བཞག་ལི་ཨེ་དེ་གི་ཕ་ཁྱེ་འགྲོ་མི་ཡིན་ལ་ཏེ། ཅིག་འདྲ་བརྒྱབ་འདུག་གི་རེད་ཡོད་རེད་དེ། དེ་ནི་མི་ཚེ་གི་དེ་ད་ལྟ་ས་སྟེང་གོ་རེ་བ་དང་མ་སོང་ན་ཁྱེད་ཚོ་ཡོད་མ་ཐེ་དྲན་གོ་མི་གི་སྲོག་དེ་ལ་རིན་ཐང་འདྲ། རང་གི་སྲོག་ལ་རང་གི་རིན་ཐང་འདྲ་མི་བརྩི་དེ་འདྲ་ཆགས་འགྲོ་ད། ད་ད་རེས་ཁོ་བསོད་ནམས་ཚེ་རིང་ཟེར་མི་དེ་རེད་དེ་སྔོན་མ་དེ་ཟེར་གྱི་དེ། དེ་ནི་ངའི་རུ་བ་ནང་དེ་ནི་མགོ་ལ་སྐྲ་ནག་ཟེར་གྱི་ཡོད་དེ་བདེ་སྲུང་མཁན་ད་མེ་མདའ་འདྲ་ཁུར་གྱི་ཡོད་མི་དེ་འདྲ་བྲེལ་གྱི་རེད། ད་དེ་དོ་ཡོད་ཟེར། མ་འདི་ཁེ་པུ་ཏི་ཆུང་རེ་ཕ་ཀ་མ་ན་དང་པོ་དམར་གསོད་གཏོང་ས་དེ་མ་ན་ཡེ་རེད། ཧོར་རྒན་ཚང་གི་རྒྱུད་མ་ན་ལ་ཟམ་པ་ཕ་རུ་ཡོད་རེད། ཟམ་པ་ཕ་རུ་ནས་མར་བྲིས་དུས་དེ་ན་གྱོང་རེ་འདྲ་ཅིག་རེད། གྱོང་རེ་འདྲ་ཅིག་རྒྱུད་དེ་ན་ལ་ཟེར་ཡོད་ཀྱི་འདུག་ཨ་ཕ་དམག་མི་གཉིས་རེ་གི་དེའི་ཟམ་པ་ཁ་ནས་གཡས་གཡོན་ལ་བཟུང་། ཁྱི་འགྲོ་ཡི་སྐབས་ལ། མི་ངན་པ་ཅིག་འགའ་ཟེར་ནས་ལབ་དེ་ཁྱི་བཤད་འདུག་གི་འདུག་ཟམ་པ་གི་ཀྱི་ཧུ་ཕ་ན་དེ་དུས་ཨོ་ཡེ་ཨོ་ཁི་མ་མ་ཏར་སོགས་ཀྱི་ཏག་ཡོ་ཧོ་ཁི་མ་མ་ཏར་སོགས་ཀྱི་འདབ་ཟམ་པ་ཁ་ནས་ཆུ་མ་ཡོ་གྲོ་སོང་ར་ལྟེ་ཡོད་ཡ་དང་འདི་འབུ་རི་ཡ། རྩ་ཤི་བྱས་ཏེ་ཟེར་རྩ་ཤི་ལས་དང་མཉམ་དུ་ཨ་བུ་མ་མོ་གཉིས་ལ་ངན་པ་འདུག་ཟེར་ཡ་དེ། ཁྱོད་རྩ་ཤི་ཐུབ་མ་ཐུབ་ཟེར་མ་ཐུབ་ལས་དུ་ཟམ་པ་གཏན་འཁེལ་དུ་ན་ཁྲིད་ནས་ཁུའི་ཁ་དུ་མྱ་ངན་གཉིས་ཀྱི་སྲོག་ཏུ་ཕ་ཁྱེར་རྫོགས་ཡོད་དེ། དེ་མེ་མདའ་མ་བརྒྱབ་དམར་གསོད་མ་གཏོང་ན་འོ་དེ་ཤི་ས་ཡོད་དེ་ཟེར་ཟེར་འདུག་ད་ནི་ཞིག་བཏང་ཟེར་ཟེར་དེ་རེད། མི་ངན་ཆེ་ཡག་པོ་ཡོད་རེད་ཁོ་འཇོན་མི་ཡིན་ནའོ། ད་ནི་ད་དེ་ཚང་ནི་ད་ནི་ཉི་མ་གཅིག་རེད་དེ་ཡ། ངེད་ཀྱི་ཁྱིམ་ཁང་པ་ནང་དེ་ནི་ད་རེས་ར་དགུ་ཉི་ག་ཚོ་རྒྱ་ཤུ་བྱ་བ། ག་སེ་ཚོང་གི་མཁན་པོ་དེ་དང་གཅིག་པ་ལི་ཀ་དེ་དང་གཉིས། དགེ་ས་དང་གསུམ། གཉིས་ཀ་དང་བཞི་བོས་ཏེ་དེ་རིང་མི་ཁོང་མི་ཐམས་ཅད་ནང་ནས་ད་ཐེངས་ཀྱི་དགུ་ཚོ། ཨོ་དེ་གི་ཐམས་ཅད་དེ་ནི་ཁྲིད་འགྲོ་རེ་བ། ཁྲིད་དེ་ཡ་ཁྱེད་ཉིས་སྟོང་ཡི་ཐོག་ཆེ་ཚ་གི་རེད་བྱུང་། ཀོ་ཅི་རེ་དེ་སྒོ་ཧྲ་ཧྲ་ཧྲ་ཅེས་བཤད་བྱུང་། ཁོ་སོང་མི་འདུག་ར་དགུ་ཉི་ག་ལ་དེ་ཨ་ཅུ་ཤུ་ངེད་གཉིས་པ་ལང་དུ་ན་ལ་ཤི་གི་ག་འདྲ་ཡིན་འདུག་འདུག་འདུག་ཁོ་རེ་ཁོ་སོང་ཁ་ན་ཐེ་ཤི་ཡ་ཁ་མ་ར་ཁ་མ་ར་ཚོད་ནས་ཏྲ་ཏྲ་འདང་འདང་ཧར་ཙེ་འདུག་དེ་ནི་ཆ་འདྲ་ཅིག་ལུས་ཆུ་ཆ་འདྲ་ཅིག་འཐུང་དེ་དེ་ཚེ་རིག་ད་ག་ད་ཁོ་སོང་མ་ཤི་གཏོང་གི་དེ། ག་འདྲ་བྱས་ཏེ་ག་ན་གཏོང་དེ། དེ་རིགས་དེ་འདྲ་ཐོག་ནས་ཤི་ཡ། ཨོ་དམག་མི་དགའ་སྒྲིག་གོང་སྔོན་ལ་འགྲོ། དམག་མི་དགའ་སྒྲིག་གོང་རྗེས་ལ་འགྲོ། དགའ་སྒྲིག་གི་ནང་ལ། དེ་ནི་ད་ཁོ་དོ་ཁོ་ཚོ་རོགས་པ་མི་འདའ་ཡི་གེ་ང་ཚེ་ག་ཚེ་ཐག་གཅོད་ཡིན་ན། ཐག་གཅོད་ཡིན་གྱི་འགྲོ་སའི་གི་སོང་སྟེ། དེ་ནི་ཁ་སྒོང་ལས། དེའི་ཁ་སྒོང་གི་གྲོང་པ་གི་མཇུག་དེ་ལས། དེའི་ས་ཆ་འདྲ། ད་བོང་སྟེང་ཟེར་དགོས་ན་ཆེ་ཟེར་དགོས་ན། ཡག་པོ་འདྲ་ཅིག་ཡོད་ལི་རེད་ཡ། དེ་ནི་དམག་དག་དོ་དེ་གི་ཞ་ཡི་དོ་དེ་གི་གཏམ་བཤད་གི་དེ་ནི་ཡ་ནས། དེ་ནི་ཁོ་སོང་ནས་དེའི་སྐབས་དེ་ནི་མ་བྲོས་ནི་མེད་ར། མི་ག་མཐོང་མི་ན་ནང་རྒྱག་ཟེར་མཁན་ཅིག་ཡོད་རེད། ད་མི་ན་ལ་མ་སྲིད། གཏོང་དེ་དེ་ནི་ང་ལ་ནི་ལོ་15 ཐག་གཅོད་བྱས་བྱུང་ཟེར། མདོར་ན་ད་དེ་གི་ཁྱོད་རང་སྲིད་ རྒྱུ་ཡོད་རྒྱུ་རྡོ་སྐྱིད་ཀྱི། དེ་ནས་ད་ལི་ཧྲོ་ཆི་གཏེར་ཚད་ཤུགས་ཆེ་བའི་རྒྱུ་མཚན་དེ་གཉིས་ལས་བརྟེན་ཏེ་དེ་ནི་ངེས་ཡོང་འདྲ་ཡིན་ན་སོགས་ཐར་རྫས་ཀྱི་རྒྱུ་མཚན་འདྲ་དེ་དེ་རེད། དེ་མི་ཚད་དེ་སོང་འདྲ་ཅིག་དེ་ནི་ཁ་དགུ་ཤུགས་དྲག་ནས་ཡིན་མིན་ན་ངེས་ནི་རྡོ་ཡིན་ཤ་ཤ་ཅིག་ཕ་གིན་ལབ་དེ་ཐུབ། ད་དེ་ནི་རེད་དེ་དེ་ནི་རེད་དེ་ད་གཉིས་རེད་གསུམ་རེད་དེ་ཟེར་གི་ཡོད་རེད། ད་མདོར་ན་སྔོན་གྱི་མི་ལས་མི་ཟླ་18་ཚེ་རིང་འཇོ་མདའ་རྫོང་ཡིན། བཙོན་ཁང་རྙིང་པར་འཛོམས་ཡོང་དུས་ད་མ་གཞི་ནས་གཞན་གྱི་སྤྱི་བདེ་ཅུས་ཀྲང་དང་དེའི་འགོ་ཁྲིད་དེ་གི་ཁྱེད་བསམ་པ་དང་སྟོབས་སྟོབས་ཆེ་ཆུང་ཡིན་སྲིད། མི་ཚེ་ཁྱུང་པོ་སྟེང་ཆེན་དང་དམག་དཔེ་ཚོང་རྡོ་རྗེ། དཀར་དཔོན་མཚན་འོག་རྡོ་རྗེ་གི་དམག་རྒྱག་ཡོད་རེད་དེ། དེ་འདྲ་མང་པོ་བསད་མི་འདུག་ད། འཇོ་མདའ་རྫོང་དེ་རྫོང་ཀྲན་ཧྲུའུ་ཅི་ཟེར་གྱི་དེ་མི་ནག་པོ་དྲང་མོ་རེད་ཟེར་གྱི་ཡོད་རེད་དེ་ཡིན་ཡིན་སྲིད། དེ་ནི་མི་གཞན་ཚང་མ་ནང་ནས་འཇོ་མདའ་ཞིག་གཞན་ཡིན་མི་བསད་ཁྱེད་དང་འཇོ་མདའ་གཞན་ཡིན་གྱི་མི་ཐག་གཅོད་ཐོག་མ་ཚོ་མི་འདུག་ད་ཚེ་བཙོན་བདག་པོ་ཚེ་བཙོན་བདག་པོ་ཡོད་རེད་དེ་དེ་ནི་ལོ་20་ཕྱིན་ཅུང་ཅུང་ཕ་སྐྱེས་རེད། བཙོན་ཁང་རྙིང་པར་དེའི་ལོ་ཆུ་དེ་དེར་15་ཕྱིན་ཡོད་རེད། ད་ལྟ་ལུང་མ་གནང་དགོས་ཟེར་གྱི་དེ་དོ་དེ་ནི་ང་ཞུ་རོགས་པ་བཀྲ་ཡོང་ཟེར་མི་དེ་ཡིན་དོ་ལོ་15་རེ་15་རེ་ཐག་ཡོད། ད་ང་རྡོ་རྒྱ་སེ་སྤྲུལ་སྐུ་རྡོ་དེ་ནི་འདི་ག་དགོན་པའི་ཁེ་སྐྱེ་བ་སྤྲུལ་སྐུ་རྡོ་ད་དེ་གི་སེམས་དང་དགོན་པའི་སྤྲུལ་སྐུ་ངེས་དོན་རྡོ་ད་དེ་གི་དེ་ནི་ད་ལྟ་རྒྱུ་ནས་དགོན་པའི་ཁེ་དེ་ནི་མགོ་ལྷ་སྤྲུལ་སྐུ་རྡོ་ད་དེ་གི་ཐམས་ཅད་པར་ཅིང་དགོན་པའི་ཁེ་པར་ཅིང་བླ་རྒན་རྡོ་རྒྱུ་ནས་སྙན་གྲགས་ཟེར་ཏེ་ཁོ་སྤུན་གཉིས་རེད་སོང་མཁན་ཚོང་ཟེར་ནས་འབྲོག་རྒྱུད་ཆེན་པོ་ཅིག་ཡོད་དེ་ཚོང་རེད། དེ་གི་ཐམས་ཅད་ལོ་20་ཆུང་ཆུང་20་མང་པོ་རེད། དེ་ནས་ནག་ཤོས་འདྲ་དེ་འཇོ་མདའ་རྫོང་གི་འགོ་ཁྲིད་དེ་གི་རེད་འདུག་དེ་ནས་ད་དེ་འདྲ་དེ་འདྲ་ཡོད་རེད་གཉིས་སོང་དེ་འདྲ་སོ་ཡོད་རེད། དེ་ནས་འཐབ་རྩོད་ཀ་ཀ་པ་རྒྱ་རེད། ད་ཅུ་ཏག་ཟེར་གྱི་དེ་རྒྱལ་བའི་རྒྱལ་བའི་དུས་ལ་དེ་ནས་དཔེར་ན་ཐག་པ་ཨ་ལོང་གཅིག་བཟོ། ཨ་ལོང་དེ་ལ་འདོད་པ་བརྒྱབ་དེ་སྐད་ལོ་ལ་བསྐོན་ནས་དེ་འདྲ་ཐག་པ་གཅིག་ནི་མི་འདུག་དེ་འགྲོ་ལེ་འདྲ་ཡིན། ཐག་པ་གཅིག་ནི་མི་འདུག་དེ་འགྲོ་ལེ་འདྲ་ཡིན། དེ་ནི་དཔེར་ན་རྒྱ་ནག་ལ་ཤ་རྒྱག་འདྲ་རྒྱག་རྒྱུ་ཡོད་ལེ་ཡིན་ནི་ད་དེ་འདྲ་ཡིན་ནི་བདག་གི་ཡོད། དེ་ནི་འཐབ་རྩོད་རྒྱལ་དེ་ཚ་སོག་གི་ནང་ད་སུ་པན་བཏབ། ཚ་སོག་གི་སེ་མོ་པ་ལང་ལས་དེ་ནི་མྱུར་དུ་བཏབ། གྲི་ག་དོ་ཡིན་དུས་དེ་ནི་རྡོ་ཧྲུག་གི་ནང་ལས་དེ་ནི་སྤོ་མོ་བཙུགས་དུས། ད་ཁྱེད་ནས་ནས་དོ་ཁྱེད་ན་ན་དོ་ཁྱེད་ཚ་ཚ་དེ། དེ་ནི་ད་མང་པོ་བྱེད་རྒྱུ་ཡོད་རེད། ད་དེ་གི་ཁྱེད་བདེ་བ་སྡུག་བསྔལ་དེ་དཔེར་ན་བོད་མི་རིགས་ཀྱི་ད་མང་པོ་ཅིག་དེ་ནི་མྱོང་ཡོད་རེད།